ཐའེ་ཝན་གྱི་སྲིད་འཛིན་གཞོན་པ་ཝི་ལིམ་ལེ་ཡིས་དབུས་ཨ་མི་རི་ཀའི་རྒྱལ་ཁབ་ཧུན་ཌུ་ར་སི་ཡི་འདེམས་ཐོན་སྲིད་འཛིན་ལྕམ་ཤི་མོ་ར་ཁ་སི་ཊོ་ཡིས་སྲིད་འཛིན་ལས་ཁུར་གྱི་དམ་བཅའ་འབུལ་བཞེས་ཀྱི་མཛད་སྒོར་ཧུན་ཌུ་ར་ལ་འཚམས་འདྲིར་ཕེབས་ཡོད་འདུག་ཧུན་ཌུ་ར་སི་ནི་འཛམ་གླིང་ནང་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་ལམ་གཉེར་མཁན་རྒྱལ་ཁབ་ཁག་ཅིག་ཡོད་པའི་ཁྲོད་ནས་གཅིག་ཆགས་ཀྱི་ཡོད་པ་དང་། དགུང་གྲངས་62་ལ་ཕེབས་པ་ལྕམ་ཤ་མོ་ར་ཁ་སི་ཊོ་ནི་ཧུན་ཌུ་ར་སིའི་ལོ་རྒྱུས་ཀྱི་ནང་སྐུ་སྐྱེ་མ་བཞེས་ཀྱིས་རྒྱལ་ཁབ་ཀྱི་སྲིད་འཛིན་གནང་མཁན་ཨང་དང་པོ་དེར་གྱུར་ཡོད་པ་རེད། ཧུན་ཌུ་ར་སི་ཡི་གཞུང་འཛིན་རྒྱལ་ཡོངས་ཚོགས་པས་མི་ལོ་12་ཙམ་གྱི་རིང་རྒྱལ་ཁབ་ཀྱི་སྲིད་དབང་བཟུང་བའི་རྗེས། སྤྱི་ཟླ་11་གི་ནང་རྒྱལ་ཡོངས་འོས་བསྡུ་ཆེན་མོ་བྱེད་སྐབས། ལྕམ་ཁ་སི་ཊོ་ཡིས་གཞུང་འཛིན་ཚོགས་པ་ཕམ་ཉེས་སུ་བཏང་ནས་ལྐོག་རྔན་ཟ་ལེན་དང་ཁྲིམས་འགལ་གྱི་བྱ་སྤྱོད། དེ་བཞིན་ཉམ་ཐག་གི་གནས་སྟངས་ལ་འཐབ་འཛིང་བྱ་རྒྱུའི་ཁས་ལེན་གནང་སྟེ། རྒྱལ་ཁབ་ཀྱི་དཔལ་འབྱོར་བདག་པོ་རྒྱག་མཁན་དང་། ལས་དོན་ཁག་ཕྱི་གསལ་ནང་གསལ་བྱེད་ཐུབ་མཁན་དེ་ནི་བུད་མེད་ཆགས་ཀྱི་ཡོད་རེད་ཅེས་གསུངས་ཡོད་འདུག་ཐའེ་ཝན་གྱི་སྲིད་འཛིན་གཞོན་པ་ཝི་ལིམ་ལེ་ཡིས་རེས་གཟའ་མིག་དམར་གྱི་ཉིན་ཨ་མི་རི་ཀའི་གྲོང་ཁྱེར་ལོས་ཨན་ཇེ་ལི་སི་ནང་ཁོང་གི་གནམ་གྲུ་བཀག་གནང་སྟེ། དྲ་ལམ་བརྒྱུད་ནས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཁྲིམས་བཟོ་བ་ཁག་དང་ཐའེ་ཝན་དང་ཨ་མི་རི་ཀའི་ཚོང་འབྲེལ་འབྲེལ་ལམ་དང་། དེ་བཞིན་རྒྱ་ནག་གིས་ཐའེ་ཝན་ལ་འཇིགས་སྐུལ་གྱི་བྱ་སྤྱོད་ལག་བསྟར་བྱེད་ཀྱི་ཡོད་པའི་ཐད་བཀའ་བསྡུར་གནང་ཡོད་འདུག་ཐའེ་ཝན་གྱི་སྲིད་འཛིན་གཞོན་པའི་གནམ་གྲུ་གྲོང་ཁྱེར་ལོས་ཨན་ཇེ་ལི་སི་ནང་བཀག་གནང་སྐབས། ཁོང་ལ་ས་གནས་ཀྱི་རྒྱ་རིགས་ཚོས་དགའ་བསུ་ཞུ་རུ་སླེབས་ཡོད་འདུག And then again, the goal of this trip is to སྲིད་འཛིན་སྐུ་གཞོན་མཆོག་གིས་ད་རེས་ཨ་མི་རི་ཀར་ཕེབས་དོན་དེ་ནི། ཨ་མི་རི་ཀ་དང་ཐའེ་ཝན་གཉིས་ཀྱི་འབྲེལ་ལམ་སྔར་བས་སྲ་བརྟན་དུ་གཏོང་རྒྱུའི་དོན་དུ་ཕེབས་པ་ཞིག་རེད། ཐའེ་ཝན་གྱི་སྲིད་འཛིན་གཞོན་པ་ཨ་རིར་ཕེབས་ཐུབ་པ་དེ་ནི་ཧ་ཅང་གི་ཡག་པོ་ཞིག་ཡིན་པ་སྙམ་གྱི་འདུག་གང་ཡིན་ཞེ་ན། རྒྱ་ནག་གཞུང་གིས་ཐའེ་ཝན་གྱི་དབུ་ཁྲིད་ཨ་མི་རི་ཀའི་ནང་ཕེབས་རྒྱུར་ག་དུས་ཡིན་རུང་འགོག་ཐབས་བྱེད་ཀྱི་ཡོད་རེད། སྲིད་འཛིན་སྐུ་གཞོན་མཆོག་འདིར་ཕེབས་ཐུབ་པ་དེ་ནི་གལ་གནད་ཧ་ཅང་གི་ཆེན་པོ་ཞིག་ཆགས་ཡོད་རེད། The vice president represented our country. སྲིད་འཛིན་སྐུ་གཞོན་མཆོག་གིས་ང་ཚོའི་ལུང་པའི་ཚབ་གནང་གི་ཡོད་པར་བརྟེན་ནས། ང་ཚོ་འདིར་ཡོང་ནས་ཁོང་དང་ཐའེ་ཝན་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ལ་རྒྱབ་སྐྱོར་བྱེད་རྒྱུ་དེ་ནི་གལ་གནད་ཤིན་ཏུ་ནས་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཐའེ་ཝན་གྱི་སྲིད་འཛིན་གཞོན་པ་ཝི་ལིམ་ལེ་ཡི་གནམ་གྲུ་ཨ་རིའི་ནང་བཀག་པའི་ཐད། རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཀྲའོ་ལིན་ཅན་གྱིས་རེས་གཟའ་ཕུར་བུ་ཉིན་སྐྱོན་བརྗོད་བྱས་ནས། རྒྱ་ནག་དང་ཕྱི་འབྲེལ་གྱི་འབྲེལ་ལམ་ཡོད་མཁན་རྒྱལ་ཁབ་ཚོས། ཐའེ་ཝན་གྱི་འགོ་ཁྲིད་ཕྱོགས་བསྐྱོད་ཀྱི་སྐབས། གནམ་གྲུ་འབྲེལ་ཡོད་རྒྱལ་ཁབ་ཀྱི་ནང་འགོག་འཇུག་པ་དང་ཡང་ན། གཞུང་འབྲེལ་མི་སྣའི་དབར་ཐུག་འཕྲད་ཀྱི་བྱེད་སྒོ་ཁག་ལ་ང་ཚོས་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡོད་རེད་ཅེས་བརྗོད་ཡོད་འདུག་གོང་ཞུས་ཀྱི་གནས་ཚུལ་དེ་བཞིན་ཕྱོགས་སྒྲིག་དང་ཕབ་སྒྱུར་སྙན་སྒྲོན་ཞུ་མཁན་བསམ་ཚུལ་རྒྱལ་མཚན་ཚེ་རིང་ཡིན།